ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་བོད་མི་ཚོས་གསུམ་བཅུའི་དུས་དྲན་ཐེངས་63པ་དེ་བཞིན་ཞི་བའི་གོམ་བགྲོད་གནང་ནས་ལས་འགུལ་སྤེལ་བཞིན་འདུག། ད་རེས་ཀྱི་ཉིན་མོ་འདི་དུས་ཆེན་མ་རེད། དུས་དྲན་རེད། 1959་ཟླ་བ་3པའི་གི་ཨ་ནི་ཚེས་10ཉིན་མོ་དེ་ལ་ཡ། ལྷ་སས་གཙོས་པའི་གི་ཨ་ནི་བོད་ནང་གི་མི་མང་ཚོ་ཡར་ལངས་བྱས། རྒྱ་མིའི་གི་གདུག་རྩུབ་དང་ད་ག་ནང་བཞིན་གྱི་བཙན་རྒོལ་ལ་ཡ་ངོ་ལོག་རྒྱག་གི་ཉིན་མོ་དེ་ང་ཚོ་འདུག་བྱས་དྲན་གསོ་ཞུ་གི་ཡོད་རེད། ང་བོད་པ་ཅིག་ཡིན་ཙང་ཨ་ནི་ད་རིང་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་བོད་ནང་ལོགས་ལ་བོད་པ་མང་པོ་ད་ལྟ་དཀའ་ངལ་མྱོང་གི་ཡོད་རེད། ཨ་ནི་ཁོ་རང་ཚོ་གི་རེ་བ་སྒྲུབ་ཡ་དང་ང་ཚོ་བོད་པ་ཚང་མ་འཛམ་བུ་གླིང་ལ་བོད་པ་ཚང་མ་ཡོད་པ་གི་རེ་བ། བོད་རང་བཙན་ཐོབ་ཡ་གི་རེ་བ་དེ་སྒྲུབ་ཡ་དེ་ཆེད་དུ་ད་རིང་དེ་ཆ་ཤས་གནང་ཡ་དེ་གལ་ཆེན་པོ་མཐོང་གི་འདུག། བོད་ནང་ལོགས་ལ་ཡ་ལོ་ཆུང་བ་ཕྲུ་གུ་ཆུང་བ་དེ་སོ་སོའི་ཕ་མ་རྩ་ལ་མེད་པ་མ་དེ་ང་ཚོ་གི་བཙན་གཡེམ་བྱས་ནས་བོད་རྒྱ་མི་གི་སྐད་སྦྱོང་ཡ་དང་སོ་སོ་ཁྱིམ་ལ་འགྲོ་མ་ཐུབ་ཡ་དེ་འདྲའི་གི་གནས་བབ་ཅིག་ཆགས་བསྡད་དུས་ཙང་དེའི་སྒང་ལ་ཡ་ང་ཚོ་ད་འཛམ་བུ་གླིང་གི་རྒྱལ་སྤྱིའི་སྒང་ལ་ཡ་དེ་གནས་སྟངས་དེ་ཤུགས་ཆེན་པོ་ཅིག་ཆགས་ཡ་ཆེད་དུ་ང་ཚོ་དེ་ཁེ་ན་ཌ་གཞུང་རེད། ཁེ་ན་ཌ་གི་ཆབ་སྲིད་པ་དེ་ཚོ་ང་ཚོས་གི་རེ་སྐུལ་ཞུས་པ་ཡིན་ཞུ་ཡ་ཡིན། ང་ཚོ་ད་རིང་འདི་ཊོ་རོན་ཊོ་གི་ད་མི་མང་གང་ཐུབ་ཐུབ་དེ་འཛོམས་གནང་ཡོད་རེད། ཁོ་རང་ཚོ་ད་ང་ཚོ་ཚང་མ་འདི་ནས་ཕྱིན་དོན་ནི་རྒྱ་མི་གཞུང་ཚབ་བར་དུ་ད་སྐད་འབོད་བྱེད་ནས་འགྲོ་ཡ་ཡིན། སྐྱབས་བཅོལ་ལ་གནས་པ་དང་གནས་ཡོད་པའི་གི་འཛམ་བུ་གླིང་གང་ས་ལ་ཡོད་པའི་བོད་མི་ཚོས་གི་དེ་ལ་སེམས་ཁུར་ཆེན་པོ་བཞེས་ནས་ང་རང་ཚོ་མི་རིགས་ཀྱི་འཐབ་རྩོད་འདི་ཨ་ནི་རྒྱུན་འཁྱོངས་ཡོང་ཡ་གི་ཨ་ནི་དྲན་པ་བརྗེད་རྒྱུ་མི་འདུག་ལབ་ནས་ངས་འབོད་སྐུལ་ཞུ་ཡ་ཡིན། བོད་ནང་ནས་ད་ལྟ་ཡིན་ན་ཡང་ཨ་ནི་སོ་སོའི་རྩ་ཆེ་བའི་རང་ལོ་རང་སྲོག་ཡན་ཆད་མེར་སྲེག་བཏང་ནས་ཨ་ནི་དེ་འདྲའི་གི་ཤ་ཞེན་བྱས་པ་དེ་ང་ཚོ་ཕྱི་རྒྱལ་རང་དབང་ལུང་པའི་ནང་ལ་ཡོད་པའི་བོད་པ་ཚང་མའི་ངོས་ནས་ཨ་ནི་རྒྱབ་སྐྱོར་དང་ཚང་མས་སོ་སོའི་གི་བོད་པའི་ངོ་བོ་མ་བརླག་པ་ཅིག་དང་ཨ་ནི་དེ་ལ་ཡ་དྲན་སྐུལ་གྱི་ཚང་མས་གི་ཨ་ནི་དེ་ཆ་ཤས་བླང་ཡ་དེ་ངས་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་རྒྱང་སྲིང་ཞུ་གི་ཡོད།